གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་གསོ་རིག་སྨན་ལམ་ནི་བོད་ཀྱི་གསོ་བ་རིག་པའི་གྲུབ་ཆ་གལ་ཆེན་ཞིག་ཡིན་ལ། ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཀྱི་འཕེལ་རིམ་གྱི་ཁྲོད་ནས་རིག་པའི་གཞུང་ལུགས་དང་ལག་ལེན་གྱི་མ་ལག་ཆ་ཚང་བ་ཞིག་གྲུབ་ཡོད་པ་རེད། དེས་མི་ཚད་བོད་ཀྱི་གསོ་རིག་སྨན་ལམ་གྱི་གསོ་བ་རིག་པ་དང་རིག་གནས་ལ་རིན་ཐང་ཆེན་པོ་ལྡན་པས། ད་རྒྱལ་ཕྱི་ནང་གི་ཆེད་མཁས་པ་མང་པོ་ཞིག་གིས་དེ་ལ་གདེང་འཇོག་གང་ལེགས་ཐོབ་ནས་2018ལོར་བོད་ཀྱི་གསོ་རིག་སྨན་ལམ་ནི་ད་འཛམ་གླིང་གི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོའི་ནང་དུ་ཚུད་ཡོད་པ་རེད། དེ་ན་ད་ལོའི་ཟླ་10པ་གི་ཚེས་14ཉིན་ནི་རྒྱལ་སྤྱིའི་བོད་ལུགས་སྨན་ལམ་གྱི་ད་རིག་གཞུང་དང་ཐོན་ལས་འཕེལ་རྒྱས་ཀྱི་ཞིབ་འཇུག་བགྲོ་གླེང་ཚོགས་འདུ་སྐབས་དང་པོ་གནས་མཆོག་གཞིས་རྩེ་སྡེ་དགེ་ནས་གཟབ་རྒྱས་ངང་འཚོགས་པ་རེད། ཚོགས་འདུའི་སྟེང་དུ་ད་རྒྱལ་ཡོངས་ཀྱི་ས་ཆ་སོ་སོ་ནས་ཕེབས་པའི་ཆེད་མཁས་པ་རྣམས་ཀྱིས་བོད་ལུགས་ཀྱི་ད་སྨན་ལམ་འདི་དང་དེ་ནས་དེང་རབས་ཀྱི་ཁམས་གསོ་བདེ་སྲུང་གི་སྐོར་ནས་བགྲོ་གླེང་ཟབ་མོ་གནང་བ་རེད། ང་ཚོས་གོ་སྐབས་འདི་དམ་འཛིན་བྱས་ནས་བོད་ཀྱི་སྨན་པ་གྲགས་ཅན། པེ་ཅིན་བོད་སྨན་ཁང་གི་གདན་ཞུའི་ཆེད་མཁས་པ་རྒན་འགྲོ་འདུལ་རྣམ་རྒྱལ་ལགས་དང་། དེ་ནས་ཡིན་ཚིག་གི་ད་རྒྱལ་ཁབ་རིམ་པ་གི་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ། འཛམ་ཐང་རྫོང་ཧྲི་ཀྲུའུ་ཅུས་ཀྲུའུ་ཞི་གཞོན་པ་སྤྲུལ་སྐུ་འཇམ་དབྱངས་བློ་གྲོས་ལགས་གཉིས་གདན་འདྲེན་བྱས་ནས། ད་ང་ཚོའི་དུས་རྒྱུན་གྱི་འཚོ་བ་གི་དང་དེ་ནས་བོད་ལུགས་ཀྱི་སྨན་ལམ་འདི་གཉིས་ལ་འབྲེལ་བ་ཅི་འདྲ་ཡོད་པ་དང་། དེ་ནས་ང་ཚོའི་དུས་རྒྱུན་འཚོ་བའི་ཁྲོད་ནས་ད་སྲོལ་རྒྱུན་གྱི་གཟུགས་མེད་རིག་གནས་ཤུལ་བཞག་འདི་ཇི་ལྟར་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པའི་སྐོར་ནས་ཁ་བརྡ་ཞིག་བྱེད་རྒྱུ་ཡིན། ཐོག་མར་རྣམ་པ་གཉིས་ཀྱིས་ང་ཚོའི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་ད་འདི་ནས་ཐོག་མར་རྒན་འགྲོ་འདུལ་རྣམ་རྒྱལ་ལགས་ལ་འདྲི་རྒྱུ་ཞིག་ཡོད་པ་ནི། དེ་གི་ང་ཚོའི་བོད་ལུགས་ཀྱི་སྨན་ལམ་བཟོ་རྒྱུ་འདི་ཅི་འདྲ་ཞིག་ལ་གོ་བ་ལེན་དགོས་ཀྱི་རེད། ད་ཁ་རྩང་དེ་རིང་ད་རེས་ཟེར་གོ་གི་བདུད་རྩི་ལྔ་ལམ་འདྲ་འདྲ་ཟིག་ཡིན་ན། དེ་ནས་ད་རེས་རྒྱལ་སྤྱི་ཡ་སྐད་གྲགས་ཡོད་བདག་གི་ད་འདི་འདྲ་ཟིག་རེད་ཡོད་ནི་རེད། དེ་ལྟ་ཡིན་ནས་ཁྱེར་ཡོང་དུས་ད་ནི་སྨན་ནི་ལམ་ཟེར་དུས་སྨན་ཟེར་རྒྱུ་དེ་ཆི་ཟིག་གི་དོན་དག་རེད་ཟེར་ན། ཕན་པ་ཟེར་རྒྱུ་གི་དོན་དག་རེད། དེའི་འཕྲོ་གི་ལམ་ཟེར་ཁྱེར་ཡོང་དུས་ད་ནི། དེའི་འཕྲོ་གི་ཕྱི་སོ་གི་པགས་པ་རེད། མ་ཚད་གི་ལྕི་བ་རེད། རྒྱུས་པ་རེད། ཤ་རེད། དེ་ནི་ཐམས་ཅད་པོ་དེ་ད་རེས་ཟེར་གོ་གི་ཧ་ར་ལམ་ཁ་བཞག་ཡོད་ཟེར་ཏེ་རླན་ཁ་འཇོག་རྒྱུ་གི་དོན་རེད། རླན་ནས་ཁྱེར་ཡོང་དུས། དེའི་འཕྲོ་གི་དེའི་སྨན་གྱི་ནུས་པ་དེ་ཉིད་ཀྱི་དེ་ནས་ད་རེས་ཟེར་གོ་གི་ལུས་པོ་གི་ནང་གི་དེ་ནས་ད་རེས་དྭངས་སྙིགས་ཕྱེ་ཁྱེར་ཡོང་ནས་སྙིགས་མ་ཐམས་ཅད་པོ་བ་སྤུ་བུ་ག་གི་སྒོ་ལ་སོགས་པའི་ནས་ཕྱིར་ར་ད་རེས་ཟེར་གོ་གི་དོན་ཡོང་རྒྱུ་གི་དོན་ཟིག་ག་དེའི་འཕྲོ་གི་ལམ་ཟེར་ནི་རེད། སྨན་ལམ་ཟེར་རྒྱུ་པོ་དེ་དེ་འདྲ་ཟིག་རེད། དེ་དེ་འདྲ་ཡིན་ནས་ཁྱེར་ཡོང་དུས་ད་ནད་ཅན་གི་བསྟེན་ན་ད་ནི་ཕན་ཐོགས་ལོས་ཡོད་ཡོད་ནི་རེད། ད་ནི་མ་ཚད་གི་ནད་མེད་དག་གི་བསྟེན་ན་ད་ནི་འདི་ད་རེས་ལུས་པོ་ལ་ནད་མི་འབྱུང་རྒྱུ་དང་སྔོན་འགོག་བྱེད་ཐུབ་རྒྱུ་དང་། ཚེ་རིང་རྒྱུ་དང་ལུས་པོ་བདེ་ཐང་ཡོང་རྒྱུ་དང་ཧ་ཅང་གི་ད་རེས་ཟེར་གོ་ཕན་ཐོགས་ཆེན་པོ་དེ་ཡོད་གི་ཡོད་ནི་རེད། རེད་རེད། རྒན་ལགས། དེ་ནས་ད་འདི་ནས་འདྲི་སྐད་འདྲི་རྒྱུ་ཞིག་དེ་གི་ད་འཛམ་ཐང་རྫོང་གི་ཇོ་ནང་གི་གཟུགས་མེད་རིག་གནས་ཤུལ་བཞག་གི་བརྒྱུད་སྦྱོང་ཁང་འདི་ལྟ་བུ་ལ་མཚོན་ན་ད་བོད་ཀྱི་སྨན་ལམ་འདི་ཇི་ལྟར་སློབ་གཉེར་དང་ལག་ལེན་བྱས་པ་ཡིན། སྤྱིར་གི་ང་ཚོའི་དགོན་ནང་ན་ཡང་དེ་མོ་གི་སྨན་རྒན་སྨན་པ་ད་དེ་མོ་མང་པོ་ཡོད་ནི་རེད། དེ་ནས་དེ་མ་ཚད་པའི་ཡང་ངེད་ཅག་གི་ཆི་ཟེར་དགོན་འདྲ་གོ་གོང་གམ་ན་ཡང་དགོན་གོང་མ་འདྲ་དེ་ན་ཡང་སྨན་པ་ཟིག་ཧ་ལས་པའི་ལྷག་བསམ་ཅན་ཟིག་ཡོད། དེ་ཁོ་ཚོའི་ཐུགས་བསྐྱེད་སྨོན་ལམ་གི་འོག་ནས་ད་ང་ཚོའི་བརྒྱུད་སྦྱོང་ཁང་དུ་བཙུགས་གི་དེ་གི་སློབ་མ་ཚོ་དེ་གི་དེ་དུ་ཆེ་གི་འདི་ནས་ད་ཡག་པོ་ཟིག་སྦྱོང་བ་བྱས་ནི་རེད། དེ་མ་ཚད་པའི་ད་ཅིག་རང་གི་གནས་འདི་ནས་སྦྱངས་ནི་མ་ཚད་པའི་ཕྱོགས་སོ་སོ་ནས་རྒན་མང་པོ་གདན་འདྲེན་ནས། དཔེར་ན་ཁོང་ལྟ་བུ་ཐེངས་མ་ཐེངས་མ་ང་ཚོའི་བརྒྱུད་སྦྱོང་ཁང་དུ་ཕེབས་པས། དེ་གི་དེ་མ་ཚད་པའི་ཁོང་གི་ཡིན་འགྲོ་གི་ར་ད་ཅིག་དེ་མོ་གི་ཐུགས་འདང་ཡོད་སའི་ཡ་མཚན་གི་བརྒྱུད་རིམ་དང་ཆ་ཀ་ཡག་པ་ཡོད་སའི་དེ་མོ་གི་སྨན་རྒན་དེ་མོ་སྨན་པ་རྩ་ཆེན་ང་ཚོ་སི་ར་ངག་གིས་དེ་གི་ཡང་སློབ་གླིང་ནང་ནས་སློབ་ཁྲིད་ནང་ནས་དེ་གི་སྦྱོང་བ་བྱས་དེ་ཡིན་ནི་རེད། དེ་རེད་དེ་རེད། དེ་ནས་ད་གོང་ནས་སྤྲུལ་སྐུ་ལགས་ཀྱིས་གསུངས་པ་བཞིན་དེ་ནས་ང་ཚོས་ཡང་རྒྱུས་ལོན་བྱས་པའི་གོ་རིམ་གྱི་ཁྲོད་ནས་ད་རྒན་འགྲོ་འདུལ་རྣམ་རྒྱལ་ལགས་ཡིན་ན་དེ་གི་དཀའ་ལས་སྐུ་ཚེགས་མ་འཛེམས་མེད་ནི་ད་འཛམ་ཐང་ང་ཐེངས་མང་ང་ཡོང་ནི་ད་དེ་གི་ཇོ་ནང་གི་གཟུགས་མེད་རིག་གནས་ཤུལ་བཞག་བརྒྱུད་སྦྱོང་ཁང་གི་ད་སློབ་མ་ཚོ་བོད་ཀྱི་གསོ་རིག་གི་སྐོར་ནས་སློབ་ཁྲིད་གང་མང་ཟིག་གནང་བ་ག། དེ་ཡིན་ན་དེ་གི་རྒན་ལགས་ཀྱིས་སློབ་ཁྲིད་གནང་དགོས་འདུག་ན་ད་འདིའི་ནང་གི་སློབ་མ་ཚོས་དེ་གི་བོད་ཀྱི་གསོ་རིག་ཡང་ན་འདིའི་སྨན་ལམ་འདི་སློབ་སྦྱོང་ཡིན་ནོ་གི་གནས་ཚུལ་ག་འདྲ་རེད། དེ་གི་རྒན་ལགས་བག་ཆགས་ཅི་འདྲ་བཞག་བྱུང་། བོད་ཀྱི་གསོ་བ་རིག་པ་འདྲ་འདྲ་ཟིག་ཡིན་ན་དེའི་འཕྲོ་གི་ཟེར་གོ་གི་བྱ་ཀྱི་མ་གི་དེའི་འཕྲོ་གི་གསོ་སྐྱོང་མ་འདྲ་བ་བྱེད་ཚུལ་དེ་གི་སློབ་མ་ཐམས་ཅད་ད་ཁོང་གི་ད་རེས་ཟེར་གོ་གི་བཀའ་དྲིན་གི་རེད། གཞི་ཞིང་དར་བ་སློབ་སྦྱོང་ཡག་པོ་བྱེད་བདག་དགེ་རྒན་ན་བརྩི་འཇོག་ཡོད་བདག་ ད་དེ་འདྲ་ཏག་ཏག་རེད། དེའི་འཕྲོ་གི་ད་རེས་ཟེར་གོ་གི་སློབ་སྦྱོང་གི་འབྲས་བུ་རེད། སློབ་སྦྱོང་གི་འབྲས་བུ་ངས་བལྟས་ཁྱེར་ཡོང་དུས་མ་འདྲ་བ་ད་རེས་ཟེར་གོ་གི་ཐོན་ཡག་གི། ང་ཅག་གི་བོད་གི་གསོ་རིག་འདྲ་འདྲ་ཟིག་ཡིན་ན་བཤད་རྒྱུ་སྨན་གི་གདམས་པ་རེད། དེ་ནས་དེའི་མ་ཚད་གི་ད་རེས་ཟེར་གོ་གི་རྒྱ་ནག་གི་ད་རེས་ཀྲུང་ལུགས། དེ་ནས་མ་ཚད་གི་ད་རེས་ཟེར་གོ་གནའ་སྔ་མོ་གི་རྒྱ་ནག་གི་སྲོལ་རྒྱུན་གི་གསོ་རིག་ད་རེས་ཏོ་ལུགས་ཟེར་གི་ཁོང་གི་ད་རེས་ཟེར་གོ་གི་སི་ར་རིག་རིག་ཡིས་ཁྱེར་ཡོང་བ་ནི་སློབ་སྦྱོང་ཡེ་ཁ་འཇོག་གི་ཡག་གི། ཁོང་ང་ད་རང་བཞིན་གི་ད་རེས་ཟེར་གོ་ང་རང་གི་ལྟར་སྣང་ང་དེ་འདྲ་མཐོང་རྒྱ་ཆེན་པོ། དེ་ནས་རིག་གནས་མ་འདྲ་བ་ཡོད་ཚ། ད་དེ་མོ་ཟིག་མིན་ན་དེ་ཆ་ག་ད་རེས་ཟེར་དྲན་ན་དྲན་ནི་མ་རེད། ད་ངར་ཤག་གི་བོད་གི་ད་རེས་རིག་གནས་ཟིག་རེད། གསོ་རིག་ཟིག་རེད་ནི་དེ་དེ་ད་རེས་ཟེར་གོ་རི་མི་རི་ད་རེས་གཞུང་ཁ་འཇོག་ཉིན་མ་གཏོགས་དེ་གི་གཞན་མ་གི་ད་རུང་ཟེར་གོ་གི་དེ་མོ་གི་ལས་ཀ་ཡག་པོ་ཡོད་ས། ནུས་པ་ཡག་པོ་ཡོད་ས། དེ་དག་ཐམས་ཅད་པོ་ད་རེས་ངི་ཆ་གི་བོད་མི་རིགས་དཀའ་ངལ་ཡོད་ས། དེ་ཕན་ཐོགས་གི་བསམ་བསམ་ཟིག་དེ་ད་རེས་ཟེར་གོ་གི་སྐྱེ་དཀའ་ནི་རེད། ད་ཁོང་གི་དེ་ཚུན་ཆོད་དེ་ད་རེས་ཐུགས་ཁུར་མཛད་དེ་ནི་ཡག་པོ་བྱེད་ཡག་གི་ད་དེ་འདྲ་རེད། རེད་རེད། རྒན་ལགས་རེད། དེ་ནས་ད་གོང་ནས་རྒན་འགྲོ་འདུལ་རྣམ་རྒྱལ་ལགས་ཀྱིས་ཡང་གསུང་གི་ཡོད་གི། ད་གི་ད་ང་ཚོ་འདི་འཛམ་ཐང་གི་ཇོ་ནང་གི་གཟུགས་མེད་རིག་གནས་ཤུལ་བཞག་བརྒྱུད་སྦྱོང་ཁང་གི་སློབ་མ་འདི་དག་ཡིན་ན་ད་བོད་ཀྱི་གསོ་རིག་གི་ལག་ལེན་དང་དེ་ནས་གཞུང་ལུགས་འདི་སློབ་སྦྱོང་ད་གི་ཡག་པོ་ཟིག་བྱེད་གི་ཡོད་ནི་མི་ཚད་གི། ད་རུང་ད་ཧྲང་ཧའེ་གི་ཡུས་དབྱང་གི་ཀྲུང་ལུགས་སྨན་ཁང་དང་དེ་ནས་མོ་ཧྲན་གི་འདི་ཏོ་ལུགས་གི་གསོ་རིག་སློབ་གླིང་ལ་སོགས་པ་སོང་ནི་ད་ཡང་སློབ་སྦྱོང་ཡེད་གི་ཡོད་ག། དེ་ན་འདི་ལྟར་ད་མི་རིགས་གཞན་པ་གི་གསོ་རིག་ཡང་སློབ་སྦྱོང་བྱེད་རྒྱུ་གི་ད་གི་ཐབས་ལམ་འདི་འདྲ་ཟིག་ལག་བསྟར་བྱེད་དགོས་ནོ་གི་རྒྱུ་མཚན་ཅི་ཡིན། སྤྱིར་གི་མཚོན་ནས་བཤད་ན་ད་ཅིག་རིག་གནས་སྦྱང་གི་ཡོད་ནི་རེད་མོ། ད་རིག་གནས་སྦྱང་ན་ཡང་ཅིག་ཕྱོགས་སོ་སོ་ནས་ད་རང་གི་རིག་གནས་འདི་ཡིན་རུང་ཡང་ཅིག་ཐོག་མཐའ་བར་གསུམ་ཕྱི་ནང་གསང་གསུམ་ཅིག་ནས་ཐོག་ནས་མཚོན་ནས་བཤད་ན་ཞིབ་འཇུག་གི་རྣམ་པ་དང་ལྡན་ནས་ཐོག་ནས་ཅིག་ག་དེ་ཟིག་ཆི་ཟིག་གཏིང་ཟབ་པའི་ཐོག་ནས་ཅིག་སྦྱང་བ་ཟིག་བྱེད་ཐུབ་སོང་ན། དེ་གི་རང་གི་རིག་གནས་འགྲོ་གི་ར་ཡང་ཕྱིས་ཕྱིན་པ་ཟིག་ཡང་རིན་ཐང་འདྲ་འདྲ་རྙེད་ཐུབ་གི། གཅིག་ནས་མཚོན་ནས་བཤད་ན་དེ་གི་ད་སྤྱིར་གི་ཡང་ང་ཚོའི་ཤར་ཕྱོགས་གི་བསམ་བློ་དང་ནི་དེའི་འདུ་ཤེས་དེ་ཕལ་ཆེར་འདྲ་གི་མོ། ད་ཅིག་རྒྱུ་སྐར་ཟེར་རྒྱུ་མེད་གི། ནང་གི་རྩ་རླུང་ཐིག་ལེ་ཟེར་རྒྱུ་མེད་གི། ད་གང་གི་ཆགས་ཚུལ་དང་ནི་ཁ་ཚང་བོ་ཡང་ཅིག་འགྲོས་འདྲ་བོ་ཅིག་བསྟུན་གི། དེ་དེ་ན་སྔར་ཟིག་གི་ནས་འགྲོ་ཡང་ཅིག་རྒྱ་བོད་གི་སྨན་གཞུང་ཐུན་མོང་དེ་འབྲེལ་འདྲིས་ཧ་ལས་པ་ཆེ་གི། དེ་དེ་ན་ང་ཚོ་མཚོན་ན་འདི་མོ་གི་གོ་སྐབས་དང་ནི་དེ་མོ་འགྲིག་སོང་ན། དེ་དེ་ར་སྦྱང་བ་བྱས་ཡང་བསྐྱར་གི་དེ་གི་དེ་ཡང་ཟུར་ཟུར་ནས་ཡང་ཧར་ཟུར་ནས་ཁིར་གི་སྦྱང་བ་ཡག་པོ་བྱས་ན་རང་གི་རིག་གནས་འདི་ཡང་ཅིག་གཏིང་མཐའ་རྙེད་རྒྱུ་དང་ནི་གཞན་གི་རིག་གནས་གི་ནང་ན་ཡང་ཅིག་སི་ར་དང་ལེན་བྱེད་རྒྱུ་ཡོད་རྒྱུ་དེ་མོ་སྣ་ཚོགས་ཡོད་གི། ད་རེད་ད་རེད་ལགས། དེ་ནས་ད་འདི་ནས་རྒན་འགྲོ་འདུལ་རྣམ་རྒྱལ་ལགས་འདྲི་རྒྱུ་ཞིག་དེང་སང་ཡིན་ན་ད་ང་ཚོ་གི་བོད་ཀྱི་སྨན་ལམ་འདི་ཡིན་ཟིག་གི་ད་སྔོན་ཆད་ལྟར་ནད་པ་གི་སྨན་བཅོས་རྒྱུ་ཁོ་ན་ཙམ་མ་ཡིན་པར། དེང་སང་ད་འཚོ་བའི་ཁྲོད་ནས་ཁམས་གསོ་དང་ད་གི་བདེ་སྲུང་གི་རིན་ཐང་འདི་ལ་ཡང་བརྩི་མཐོང་ཡེད་གི་ཡོད་གི། དེས་ན་ད་ང་ཚོའི་དུས་རྒྱུན་གྱི་འཚོ་བ་གི་ཁྲོད་ནས་ད་འདི་བོད་ཀྱི་སྨན་ལམ་འདི་ཇི་ལྟར་བསྟེན་དགོས་རྒྱུ་རེད། ཡང་ན་ང་ཚོས་ཇི་ལྟར་རྒྱུན་འཛིན་ཡེད་དགོས་རྒྱུ་རེད། ད་འདི་ཁམས་གསོ་བདེ་སྲུང་ཟིག་ཡེད་དགོས་དུས་དེའི་འཕྲོ་གི་རང་རང་གི་ད་རེས་སྨན་པ་གི་བལྟས་ཀྱི་ཆི་ཟིག་གི་ཁམས་མི་འཕྲོད་གི། ང་ཅག་གི་བོད་འདྲ་འདྲ་ཟིག་ཡིན་ན་གསོ་རིག་གི་རླུང་མཁྲིས་བད་ཀན་ལྡན་པ་དང་འདུས་པ་ཟེར་རེ་ནི་ད་དེ་འདྲ་ཡོད་རེད། དེ་འདྲ་ཡོད་དེ་ཁྱེར་ཡོང་དུས་སྨན་པ་གི་འོ་འདི་ད་རེས་ཟེར་དགོས། ལུས་པོ་གསོ་དགོས་གི། ཁམས་གསོ་དགོས་གི། བདེ་སྲུང་ཡེད་དགོས་གི། ད་ནི་འདིའི་མཚམས་འདི་ད་རེས་ཟེར་དགོས་གི། འདི་ཡ་ཅིག་འདང་གི་མ་གི། འདི་ཡ་ར་འཕེར་ཡག་གི། ཡང་ན་འདི་མ་ར་ཟད་ཡག་གི། འོ་ད་དེ་ད་རེས་ཟེར་དགོས་གི། སྨན་པ་ཡོད་དགོས་ནི་རེད། སྨན་པ་གི་དགོས་ནི་རེད། ད་དེ་ཡི་ཁྱེར་ཡོང་དུས་དེ་དེ་གི་ད་རེས་ཟེར་དགོས་གི། དེ་ཁ་ཚར་རྒྱག་རྒྱུ་ནི་སྨན་གི་ནང་ན། འོ་ཁ་ཚར་བཟླས་ན་ད་ཁྱོད་ད་རེས་ཟེར་དགོས་བག་མདངས་ཡག་དགོས་ན་དེའི་འཕྲོ་གི་དེ་ད་རེས་ཟེར་དགོས་སྨན་ལམ་ཁ་ཚར་བརྒྱབ། ཁྱོད་ཟ་མ་འདི་ཡི་ཧ་ཟིག་ཆུ་བོ་ཟ་མི་ཐུབ་ན་ད་ཅིག་མགྱོགས་པ་རྒྱག་འགྲོ་ནི་འདྲ་འདྲ། ཟ་ཡི་ག་མེད་ནི་འདྲ་འདྲ། དེ་འདྲ་ཡིན་ན་འོ་ཡ་དེ་ཁ་ཚར་བརྒྱབ། ད་དེ་ལྟ་བུ་ཡི་ཁྱེར་ཡོང་དུས་ད་ནི་དེ་ནི་ཕན་ཐོགས་ཧ་ཅང་ཆེ་པོ་ཡོད་གི་ཡོད་གི། དེ་ནི་མ་ཚད་གི་སྤྲུལ་སྐུ་རིན་པོ་ཆེ་གི་ད་རེས་འདི་ཡི་ཡོད་ནི་རེད། ད་རུང་ཏོ་ལུགས་རེད། ཀྲུང་ལུགས་རེད། དེ་དག་ཐམས་ཅད་གི་ད་རེས་ཟེར་དགོས་གི་གསོ་སྐྱོང་མང་པོ་བྱེད་ཡོད་ནི་རེད། དེ་ཆ་གི་ད་རེས་ཟེར་དགོས་གི། དེ་ནི་ལུས་པོ་ཡ་ཕན་ཐོགས་སྐྱེད་གི་བྱ་བ་འདི་འདི་ཡང་འཕྲོད་གི་བསམ་བསམ་ཟིག་ཡོད་ནོ། དེ་ལྟར་གི་ད་རེས་ཕུ་མཉེ་ཡེད་དགོས་ན་འདྲ་གི། འོ་ཡ། དེ་ཆ་ག་ད་རེས་ཟེར་གོ་གི་དེ་ཟུང་འབྲེལ་ཡེད་ཁྱེར་ཡོང་དུས་ད་དེ་ནས་མ་འདྲ་བ་ཟིག་ད་རེས་འཕེལ་རྒྱས་འགྲོ་གི་རེད། ང་རང་གི་དེ་འདྲ་དྲན། ཨོ་ཡ། རྒན་ལགས་རེད། དེ་ནས་ད་འདི་ནས་དྲི་མཁན་འདྲ་ཅི་ཟེར་དེ་གི་ད་ང་ཚོ་འཛམ་ཐང་གི་ཇོ་ནང་རྒྱུད་སྦྱོང་ཁང་དང་དེ་ནས་གཞིས་རྩེ་སྡེ་དགུ་གི་དེ་གི་ནུས་ནན་ཡུལ་སྐོར་གསར་སྤེལ་སྒོ་འབྱེད་ཚད་ཡོད་སྤྱི་གཉེར་ཁང་གི་ད་མཉམ་འབྲེལ་ཡིན་ན་ད་འདི་གཞིས་རྩེ་སྡེ་དགུ་གི་ཡུལ་སྐོར་གནས་མཆོག་འདི་ནས་དེ་གི་ཨ་རིག་གི་སྙིང་པོ་ཁམས་གསོ་ཁང་འདི་དེ་གི་སྒོ་འབྱེད་བྱས་ཡོད་ག། དེ་ན་འདི་ངོ་མ་ད་དེང་རབས་ཀྱི་སྤྱི་ཚོགས་ལ་ཁ་ཕྱོགས་པ་དང་དེ་ནས་ཡང་དེང་རབས་ཀྱི་འཚོ་བ་ལ་ཁ་ཕྱོགས་པ་ཟིག་ར། སྨན་ལམ་འདི། དེ་ཡིན་ན་དེ་གི་བྱེད་ཐབས་འདི་འདྲ་ཟིག་ལག་བསྟར་བྱེད་དགོས་ནོ་གི་རྒྱུ་མཚན་ཅི་ཡིན། འདི་སྤྱིར་གི་སློབ་མ་ཆ་གི་སྦྱང་བའི་སྦྱངས་འབྲས་དེ་ཅིག་མི་སེར་ར་བརྒྱུད་ན་ཆོག་གི་ཅིག་སྤྱི་ཚོགས་ལ་ཕན་ཟིག་ཐོགས་བསམ་གོ་ནོ་ད་ལྟ་ངེད་ཅིག་གི་དམིགས་འདུན་འདྲ་མོ་སྤྱིར་གི། དེ་ནས་ང་ཚོ་སྨན་པ་ཁག་སྨན་ཁང་ཁག་ན་དེ་མོ་གི་ཡང་སྨན་ལམ་བསྟེན་ས་དེ་མོ་མང་ཡོད་གི། ད་ནི་ཁམས་གསོ་བདེ་སྲུང་དེ་གཟིགས་ནས། ཅིག་བདེ་ཐང་ཆེན་པོ་དེ་གཟིགས་ནས་ནད་མེད་སྔོན་འགོག་གཟིགས་ནས་དེ་མོ་གི་ལྟེ་གནས་མང་མེད་གི། དེ་བལྟས་ན་གཞིས་རྩེ་སྡེ་དགུ་འདི་འདྲ་ཟིག་གམ་སོང་ག་ཅིག་ད་ནི་སྤྱིར་གི་ཀྲོ་ཀྲང་ཟེར་གྱི་མེད་གི། ས་མགོ་གི་མཐོ་དམན་ད་ང་ཚོའི་ས་ཕྱོགས་འདི་ནས་ཡང་ཅིག་ས་ཅིག་བདེ་ས་ཟིག་རེད། དེ་བལྟས་ན་དེ་ཡང་ཅིག་ཡུལ་སྐོར་གི་ལྟེ་གནས། དེ་ན་ཁོ་ཚོ་དེ་མོ་གི་གདན་ཞུ་བྱས་པ་ལ་བརྟེན་ཏེ་དེ་གི་ང་ཚོ་ར་དེ་མོ་ཟིག་སྒྲུབ་བསམ་ཁོ་ནོ་དེ་ཉ་ཐོ་ཐིག་ད་དེ་གི་དེ་ས་གནས་འདི་ཅིག་ཁམས་གསོ་བདེ་སྲུང་གི་དེ་མོ་གི་ལྟེ་གནས་ཅིག་ཆི་ཟེར་གོ་འདྲི་གོ་ད་ཅིག་ཡན་ལག་བརྒྱུད་ན་ར་ཆོག་གི་ཅིག་ཚད་ལྡན་ཟིག་ག་དེ་མོ་གི་ཐོག་མ་ཟིག་ད་འདི་ནས་ངེད་ཅིག་གི་གསར་བཟོ་བྱས་ནས་ད་དེ། རེད་རེད་ལགས། དེ་ནས་ད་འདི་ནས་རྒན་འགྲོ་འདུལ་རྣམ་རྒྱལ་ལགས་འདྲི་རྒྱུ་ཟེར་དུས་ཁ་རྩང་ང་ཚོ་གི་འདི་བགྲོ་གླེང་གི་ཚོགས་འདུ་འཚོགས་གོ་དུས་ན་ད་ཆེད་མཁས་པ་ལ་ལ་གི་བོད་ཀྱི་སྨན་ལམ་འདི་ཡིན་ན་ཚད་གཞི་ཟིག་དགོས་རྒྱུ་རེད། དེ་ཡིན་ནི་གསུང་གི་ཡོད་གི། དེ་ཡིན་ན་ད་ང་ཚོས་ཡང་ད་འདི་བོད་ཀྱི་སྨན་ལམ་འདི་སྔོན་ཆད་དེ་གི་ད་ནད་པ་ཚོ་གི་བསྟེན་པ་གཙོ་བོ་ནས་ད་ལྟ་ཡང་ཁམས་གསོ་བདེ་སྲུང་གི་ཕྱོགས་བསྒྱུར་གོ་གི། དེ་ན་འདིའི་གོ་རིམ་གི་ཁྲོད་ནས་ང་ཚོས་བརྩི་སྲུང་བྱེད་དགོས་ས་དང་ཡང་ན་མཉམ་འཇོག་དགོས་ས་ཅི་འདྲ་ཡོད་ཀྱི་རེད། རང་ང་ད་རེས་བདུད་རྩི་ལྔ་བོ་དེ་ཆ་ག་ཡ་ད་རེས་གཅིག་ཡིས་བཞག་ན་དེ་ཡ་ད་ནུས་པ་གཅིག་ཡོད་ཡོད་ནི་རེད་གོ། མེད་ནི་མ་རེད། ད་ནི་དེ་འདྲ་གི་ནུས་པ་ཧ་ཅང་གི་ཆེན་པོ་ད་རེས་ཟེར་གོ་ཐོན་ཐུབ་ཀྱི་མ་རེད། ད་ང་རང་གི་དྲན་ནི་ཡིན། གཅིག་དེ་ལྟར། དེ་ནས་མ་ཚད་གི་དེ་ལ་རོགས། ཨོ་ཡ། ཟ་མ་ཡོད་ནི་རེད། ཨོ་ཡ། ལུས་པོ་ད་རེས་ཟེར་གོ་གི་གསོ་སྐྱིད་གི་ཟ་མ། ཨོ་ཡ། མ་ཚད་གི་ད་རེས་སྨན་ནི་སྤྲད་རྒྱུ། དེ་དེ་ཚོ་ཡོད་རེད། ད་དེ་ཚོ་ཡ་ད་རེས་ཡོད་གོ་ལ་རེད། དེ་ནས་མ་ཚད་གི་ད་རེས་ཟེར་གོ་གི་སྐུ་མཉེ་བྱེད་རྒྱུ། ཕུར་བྱུག་བྱེད་རྒྱུ། ཨོ་ཡ། ད་ངེད་ཅག་གི་བོད་གི་གསོ་རིག་ནང་ན་ཡོད་ནི་རེད། དེ་དག་ཐམས་ཅད་པོ་འདི་ད་རེས་ཡིས། དེ་ནས་ང་ཚོ་གི་ད་རེས་ཟེར་གོ་གི་བོད་གི་གསོ་རིག་ད་རྒྱལ་ཁམས་གི་མཐོང་ཆེན་བྱེད་གི་ཡོད་ལ་རེད། ཨོ་ཡ། དེ་ནས་ང་ཚོ་གི་ལག་སྤྲད་ཡོད་ལ་རེད། དེ་ནས་ངེད་ཅག་གིས་ད་རེས་ཟེར་གོ་གི་འདི་འབད་བརྩོན་མི་བྱེད་དེ་ན་འདི་ད་རེས་ཟེར་གོ་གི་ཡར་འཕེལ་རྒྱས་བྱེད་ཐབས་ཟིག་ག། དེ་ནས་ངེད་ཅག་གིས་ད་རེས་ཟེར་གོ་གི་ཡེད་དགོས་ནི་རེད། དེ་ལྷག་པར་དུ་སྤྲུལ་སྐུ་རིན་པོ་ཆེ་དེ་ཐུགས་ཁུར་མཛད་དེ་ནི་དེ་ལྟར་དུ་ཡེད་གི་ཡོད་ནི་རེད། ད་ནི་དེ་དེ་ལྟར་ཡེད་ཁྱེར་ཡོང་དུས་ད་ནི་དེ་ནི་ཡག་པོ་ཡོང་རྒྱུ་རེད། ཨོ་ཡ་ཡ། རྒན་ལགས་དེ་རེད། དེ་ནས་ད་གོང་ནས་འདི་གི་རྒན་ལགས་ཀྱིས་གསུངས་པ་གི་ད་ང་ཚོ་གི་བརྩི་སྲུང་བྱ་དགོས་ས་འདི་དག་གི་སྐོར་ནས་ད་ང་ཚོ་གི་འདི་ཨ་རིག་གི་ཁམས་གསོ་བདེ་སྲུང་ཁང་གི་ཡང་འདི་ཐད་ནས་ཇི་ལྟར་ལག་ལེན་དང་ཡང་ན་བརྩི་སྲུང་བྱ་གི་ཡོད། ཡིན་ན་རྒན་རྣམས་ཀྱི་རེ་བ་ནང་ལྟར་སྤྱིར་གི་གསོ་རིག་གི་རེ་བ་ནང་བཞིན་གི་ང་ཚོ་རང་གི་ཡང་དམ་ཚིག་བཟོ་ཁ་ད་དེ་ནམ་ཡིན་ཀྱང་དེ་ང་ཚོའི་ཁེར་གི་སྲུང་དགོས་རྒྱུ། ཚད་ཐིག་ཟེར་ན་གཙོ་བོ་ནང་གི་གཙོ་བོ་ང་ཚོ་བསམ་པ་དེ་ཚད་ཐིག་རེད། དེ་ན་བསམ་པ་བཟང་བོ་ཟིག་གི་སྒོ་ནས་དེ་གི་བྱ་བ་གང་ཅན་པོ་སྤེལ་ན་རྒྱུ་འབྲས་ཡག་པོ་སྲུང་ཐུབ་ཀ། དེ་ན་སྨན་ཟས་འགྲོ་དག་མ་ཟིག་དེ་ནས་སྨན་བཅོས་བྱེད་སྟངས་ཟེར་གྱི་མེད་གི། ད་དེ་གཅིག་གི་ཐོག་ནས་ཡང་ང་ཚོ་ས་གནས་སོ་སོ་གང་སོང་ན་ཡང་རང་རང་དང་འཚམ་པའི་ཡང་དེ་གཅིག་ཁེར་གི་གདུལ་བྱ་དང་འཚམ་པའི་བྱས་ན་ད་ཅིག་ས་གནས་འདི་དང་འཚམ་པའི་དེ་གི་སྨན་བཅོས་བྱེད་སྟངས་ཡང་དེ་མོ་སྤེལ་ཆོག་ཆོག་རེད། དེ་ན་དཔེར་ན་འཕུར་མཉེ་བྱེད་སྟངས་ཀྱི་ཐོག་ནས་འགྲོ་ཡང་སྐུ་མཉེ་བྱེད་སྟངས་ང་ཚོ་བོད་ཀྱི་གསོ་རིག་གི་ནང་ན་ཡག་པོ་ཡོད་ནི་རེད། དེ་ཁ་ཚང་ཡང་ང་ཚོས་སྦྱང་བ་བྱས་ཕྱིན་པ་ཟིག་བྱས་ནི་རེད། དེའི་ཐོག་ནས་ད་ཀྲུང་ལུགས་དོ་ལུགས་ལ་སོགས་པ་མང་བ་སྦྱང་བ་བྱས་ན་ད་དེ་ཅིག་ཁེར་གི་ཚད་ཐིག་ངོ་མ་དེ་བདེ་ཐང་ལ་གཟིགས་ནས། ལུས་ཕུང་ལ་གཟིགས་ནས། ཚེ་སྲོག་ཁུར་གི་རང་བཞིན་ལ་གཟིགས་ནས། དེ་དང་མ་འཆོལ་བ། འདི་དང་མ་གཡོལ་བ། དེ་གི་དེའི་ཁེར་གི་རྩ་གནས་ལུང་གསུམ་ཐམས་ཅད་དང་ནི་ཁེར་གི་འབྲེལ་ནས། དེ་གི་དེ་ཡི་ཁེར་གི་ཁམས་གསོ་བདེ་སྲུང་གི་ཆེད་དུ་ཁེར་གི་འབད་པ་བྱས་ན་ ད་ལྟ་ཡང་སེམས་ཅན་ན་ཕན་ཐོགས་ནི་དེ་ངོ་མའི་ཚད་ཤིང་ངོ་མ་དེ་དེ་རེད་བསམ་གི། རེད། རྒན་རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་ད་གོང་ནས་རྒན་རྣམ་པ་གཉིས་ཀྱིས་གསུངས་པ་བཞིན་དུ། ང་ཚོའི་བོད་ཀྱི་སྨན་ལམ་གྱི་གསོ་བ་རིག་པ་དང་དེ་ནས་སྤྱི་ཚོགས་ཀྱི་རིན་ཐང་དེ་སྔོག་འདོན་གང་ལེགས་བྱས་པ་འདི་ཡིན་ཟིག་གི། དེ་ནས་ད་སྤྱི་ཚོགས་ཀྱི་ཁ་ཕྱོགས་པ་དང་དེ་ནས་དེ་གི་སྤྱི་ཚོགས་ཀྱི་འཚོ་བ་ལ་ཁ་ཕྱོགས་པ་འདི་ཡིན་ཟིག་གི། ད་གཟུགས་མེད་རིག་གནས་ཤུལ་བཞག་འདི་འཛིན་སྐྱོང་སྤེལ་གསུམ་བྱེད་པའི་བྱེད་ཐབས་ཧ་ཅང་ཡག་པོ་ཞིག་ཡིན་ལ། དེ་ནས་བདེ་ཐང་གི་ཀྲུང་གོ་འཛུགས་སྐྱོང་བྱེད་པའི་ཞིབ་ཕྲའི་བྱེད་ཐབས་ཤིག་ཀྱང་ཡིན་པ་རེད།